ཨོ་ད་ང་རང་ཚོ་ཅིག་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་མཛའ་བརྩེའི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་གུས་པ་རང་ཉིད་ད་དྲ་རྒྱ་ནང་ལ་ཡ་རྣམ་པ་ཚོ་ལ་ད་ཉེ་བའི་ཆར་ལ་སྤྱི་འཐུས་རྣམ་པ་ཚོ་ཕྱོགས་བསྐྱོད་ཀྱི་སྐབས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་གཅིག་དང་། དེ་ནས་ང་རང་ཚོ་དེ་གྲོས་ཚོགས་དེ་ཚོགས་ལ་ཉེ་བ་ཡིན་དུས་ཨ་ནི་ཡང་སོ་སོ་གི་བསམ་ཚུལ་ཅིག་བཤད་ན་བསམ་སོང་། ཨ་ནི་བྱས་ཙང་དང་པོ་དེ་ངས་དེ་མོན་གྷོ་ལ་ཨ་ཅག་ལགས་ཅིག་གིས་ཨ་ནི་ཁྲིམས་ཞིབ་པ་གསུམ་ལ་ཡང་ངོས་ལེན་ཡོད་དང་མེད་ལབ་ནས་དྲི་བ་དེ་འདྲ་ཅིག་དྲིས་སོང་། ཨ་ནི་མཁན་པོ་ཀ་དྲག་ལགས་ཀྱིས་ད་ངོས་ལེན་མེད་གསུངས་པ་དང་། ཡང་ཨ་ཅག་གཞན་པ་ད་ལྟ་སྤྱི་འཐུས་གསར་པ་བཞེངས་བསྡད་མཁན་དེ་གིས་ངོས་ལེན་ཡོད་གསུངས་བསྡད་ཤག་ད་འདི་དང་འབྲེལ་བའི་ཐོག་ནས་ད་མི་མང་ཚོ་ལ་ཡང་མཁྱེན་རྟོགས་ཀྱི་ཆེད་དུ་ཞུས་པ་ཡིན་ན། ད་ལྟ་ཁ་སང་ང་རང་ཚོ་དཀའ་ངལ་འདི་འདྲའི་འཕྲད་བཞིན་པའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་པའི་ཐོག་ནས་ཨ་ནི་དམ་འབུལ་ཞུ་ཡས་འདི་ཨ་ནི་ང་རང་ཚོ་བྱས་ཡོད་རེད། སྤྱི་འཐུས་རྣམ་པ་ཚོ་གིས། ཡིན་པ་ཡིན་ན་ཡང་འདི་གི་ཨ་ནི་ཅིག་གི་དགོངས་དོན་དང་མཐུན་པའི་གི་ལམ་ལུགས་འདི་སྒང་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ཁྲིམས་ཞིབ་པ་འདི་ཚོ་ལ་ངོས་ལེན་ཡོད་པ་ཅིག་བྱས་བྱས་འགྲོ་བཞག་རྒྱུ་འདི་འདྲ་ཅིག་མ་རེད། རེད་བ། འདི་རྣམ་པ་ཚང་མས་ཀྱི་མཁྱེན་དགོས་ཀྱི་རེད། ད་ཁྲིམས་ཞིབ་པ་ད་ལྟ་དྭགས་པོ་བསོད་ནམས་ནོར་བུ་དང་ཨ་ནི་འདི་ཚོ་ཚང་མ་ཨ་ནི་ཡིག་ཆ་39དང་འབྲེལ་བའི་ཐོག་ནས་སྤྱི་འཐུས་གསུམ་ཆ་གཉིས་ཀྱིས་གནས་དབྱུང་བཏང་ཟིན་པ་དང་། གལ་སྲིད་ཁོ་རང་ཚོ་ཁྲིམས་མཐུན་གྱི་ཐོག་ནས་ཡར་སླེབས་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་ཨ་ནི་གནས་ལུགས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བགྲོ་གླེང་བྱས་བྱས་ཨ་ནི་ཁྲིམས་མཐུན་ཆགས་དགོས་ཀྱི་རེད་མ་གཏོགས་གཞན་ཁྲིམས་འགལ་རང་བྱས་ནས་བསྡད་བསྡད་ཀྱི་ཡོད་རེད། འདི་ཡང་ང་ཚོ་མི་མང་ཚང་མས་ཀྱི་མཁྱེན་དགོས་ཡ་གཅིག་འདི་རེད་རེད་བ། དེ་ནས་ངས་ཞུ་ཡས་གཅིག་ག་རེ་ཡོད་ཟེར་ལབ་ན། བདམས་ཐོན་སྲིད་སྐྱོང་གིས་ད་ད་ལྟ་སྔོན་མ་གཅིག་གི་བཀའ་བློན་མིང་འདོན་གནང་བཞག་རྒྱུ་འདི་ཨ་ནི་ད་ལྟ་སྔོན་མ་སུད་སི་གི་དོན་གཅོད་གནང་མཁན་གཅིག་འདུག་པཱ་ལགས་ཅིག་འདུག་འདི་ཨ་ནི་གྲོས་ཚོགས་ནང་ལོགས་ལ་འགྲོ་མ་ཐུབ་པ་བྱས། ཨ་ནི་གྲོས་ཚོགས་ཀྱི་འཐུས་མི་ལབ་དགོས་རེད། ད་གྲོས་ཚོགས་ཀྱི་ང་རང་ཚོ་སྤྱི་འཐུས་རྣམ་པ་མང་པོ་ཅིག་ཕྱི་ལོགས་ལ་ཕེབས་བྱས། དེ་ནས་འོས་བླུགས་མ་ཐུབ་པ་ཅིག་ཆགས་པ་རེད། ད་ད་ལྟའི་ཆ་ལ་ཨ་ནི་ཡང་བསྐྱར་ཨ་ནི་པཱ་ལགས་འདི་བཀའ་བློན་གྱི་འོས་མི་ནང་ལ་ཡར་སླེབས་འཁྱེར་ཡིན་པ་དེ་ཡང་གསལ་པོ་རེད་ཤག་ཨ་ནི་འདི་ཡིན་དུས་ཙམ་པ་ལ་ད་དམིགས་བསལ་གྱི་ད་ལྟ་སྤྱི་འཐུས་རྣམ་པ་ཚོ་ལ་ཡ་མདོ་སྟོད་ཀྱི་སྤྱི་འཐུས་རེད། ཨ་ནི་དེ་ག་ནང་བཞིན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་དཔྱོད་དང་ལྡན་པ་རྣམ་པ་ཚོ་ལ་ཞུ་ཡས་གཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། ད་ལན་ཨ་ནི་འོས་མི་འདི་ཨ་ནི་ཡང་བསྐྱར་བཀའ་བློན་དེ་བདམས་ཐོན་སྲིད་སྐྱོང་གིས་འཁྱེར་སླེབས་པ་ཡིན་ན། བཀའ་བློན་གྱི་གྲས་ལ་འཁྱེར་སླེབས་པ་ཡིན་ན། རྣམ་པ་ཚོ་གིས་འདི་སྒང་ལ་བགྲོ་གླེང་གནང་པ་མ་གཏོགས་ཨ་ནི་ཕྱི་ལོགས་ལ་ཕེབས་བྱས་ཨ་ནི་རྣམ་འགྱུར་འདི་མ་སྟོན་ན་ཡག་གི་རེད་བསམ་གྱི་འདུག་གང་ཡིན་ཟེར་ལབ་པ་ཡིན་ན། ཕྱི་ལོགས་ལ་ཕེབས་འདི་འདྲ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གིས་ཡང་ཁྲིམས་འགལ་གྱི་ཐོག་ནས་ད་ཕྱི་ལོགས་ལ་སྤྱི་འཐུས་བརྒྱ་ཆ་ཕྱེད་ཀ་ཕེབས་ཐུབ་པ་ཡིན་ན། ཕྱེད་ཀ་ལྷག་བསྡད་པ་འདི་གི་ནང་ལོགས་ལ་འོས་བསྡུ་བྱས་ཨ་ནི་ཅིག་གི་ཨོ་ཐོབ་རྒྱ་སྒོ་རྒྱ་ལ་ཡང་ང་རང་ཚོ་གི་མི་མང་གི་བློ་ཡུལ་ལ་མ་ཤོང་ཡས་ཀྱི་ད་འོས་འདེམས་བྱས་བྱས་ཨ་ནི་ཡང་མང་མོས་ཀྱི་ཐོག་ནས་འོས་ཐོབ་རེད་ལབ་ཡ་འདི་འདྲའི་གི་ལམ་ཁ་ལ་འགྲོ་མ་སྲིད་པ་འདི་འདྲ་རེད་མི་འདུག་རེད་བ། འདི་ཡིན་དུས་ག་ནི་ཨ་ནི་སྤྱི་འཐུས་རྣམ་པ་ཚོ་སྤྱི་བཏང་ནས་ཨ་ནི་མཁྱེན་རྒྱ་དང་ག་རེ་ཐོག་ལ་ཡིན་ན་ཡང་ང་ཚོ་ལས་ཟབ་པ་དང་ཡག་ག་ཡོད་ཡོད་པ་རེད། ཡིན་ན་ཡང་སོ་སོ་མི་མང་ཅིག་ཡིན་པའི་ཆ་ནས་ད་ད་ལྟ་བདམས་ཐོན་སྲིད་སྐྱོང་གིས་ག་རེ་གནང་དང་འདི་གནང་འདི་འདྲ་མེད་པ་ཡིན་དུས་ཙམ་པ་ལ་འཆར་གཞི་ངན་པ་འདི་འདྲ་བཏང་གི་རེད་བསམ་གྱི་འདུག་རེད་བ། དེ་ལ་ཨ་ནི་དོགས་ཟོན་གྱི་ཐོག་ནས་རྣམ་པ་ཚོ་ཚང་མ་སྤྱང་གྲུང་ལྡན་པ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དོན་ཡིག་ཆ་39དང་འབྲེལ་བའི་ཐོག་ནས་ཨ་ནི་གླེང་སློང་ཚ་ཚ་འུར་འུར་གནང་བྱས་ཨ་ནི་རྣམ་པ་ཚང་མས་ཀྱིས་ད་གང་ལྟར་ད་ལན་སྤྱི་འཐུས་གྲོས་ཚོགས་འཚོགས་པའི་སྐབས་ལ་ཡ་ཨ་ནི་ཅིག་ནན་ཏན་གྱི་ཐོག་ལ་ད་ཡིག་ཆ་39དང་འབྲེལ་བའི་ཐོག་ལ་ནན་ཏན་གྱི་ཐོག་ལ་ཨ་ནི་ཅིག་གྲོས་བསྡུར་ལྷུག་པོ་གནང་རོགས་གྱིས་ལབ་ནས་ད་སྙིང་ཐག་པ་ནས་འབོད་སྐུལ་ཞུ་ཡས་འདི་ཡིན། ཨ་ནི་གལ་སྲིད་ཡིག་ཆ་39དང་འབྲེལ་བའི་ཐོག་ནས་གནས་ཚུལ་འདི་གཙང་མ་མ་ཤར་གྱི་བར་དུ་ད་ལྟ་བདམས་ཐོན་སྲིད་སྐྱོང་དེ་སྲིད་སྐྱོང་མཚན་ཉིད་ཚང་བ་ཅིག་ཆགས་ཀྱི་ཡོད་མ་རེད་ལ། ཨ་ནི་འདི་གི་སྣེ་ཁྲིད་པའི་ད་གང་ལྟར་ལས་ཀྱི་སྣེ་མོ་བ་བཀའ་བློན་གྱི་མིང་འཁྱེར་བསྡད་རྒྱུ་འདི་ཚོ་ཚང་མ་ཡང་བཀའ་བློན་མཚན་ཉིད་ཚང་བ་ཆགས་ཀྱི་ཡོད་མ་རེད་ལབ་ནས་ཚིག་ཐག་ཆོད་ནས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་བཤད་སྟངས་མ་འགྲིག་པ་ཡིན་ན་རྣམ་པ་ཚོ་ཚང་མ་གསན་འཇོག་མ་ནོར་བའི་ཐོག་ནས་གཙོ་བོ་བཅའ་ཁྲིམས་རིན་པོ་ཆེ་ཨ་ནི་སྙིང་བཅངས་ཀྱི་ཐོག་ནས་ཨ་ནི་ཕྱག་ལས་གནང་སྐྱོང་ཡོང་བ་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ།